བོད་རིགས་སྤུན་ཟླ་རྣམས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་ད་རིང་ཆེད་མངགས་དེ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་བརྒྱུད་ནས་ཨ་ནི་ལ་དྭགས་ཀྱི་གཙོ་བོ་བྱང་ཐང་ཁུལ་ལ་ཡང་ད་ལོ་གངས་ད་ཆེན་པོ་ཞེ་པོ་ཞིག་བརྒྱབ་བྱས། ཨ་ནི་ར་ལུག་མང་པོ་ཞེ་པོ་ཅིག་ཤི་བ་དེ་འདྲ་བྱུང་ཤག་ད་འདིའི་གནད་དོན་ཐོག་ལ་ཡང་ཁ་སང་ངས་གྲོས་ཚོགས་ནང་ལོགས་ལ་གླེང་ཙམ་ཅིག་བྱས་པ་ཡིན། དེའི་ནང་ལོགས་ནས་ད་ད་ལྟ་རྩིས་བྱས་པ་ཡིན་ན་ར་ལུག་4000་ལྷག་ཅིག་འདུག་བྱས་ནས་ཤི་སྐྱོན་བྱུང་ཤག་ནམ་རྒྱུན་ཡིན་ན་ར་ལུག་གཅིག་ལ་ཡ་ད་སྒོར་མོ་ར་ལུག་ད་སྐྱོ་བ་འདྲ་བོ་དེ་འདྲ་ཡིན་ན་5000་6000་ཞིག་ཡོད་རེད། ཨ་ནི་ར་ལུག་དེ་ཤ་མ་ཡག་ག་ཚོད་དང་ཅིག་སྤུས་དག་ག་ཚོད་ཡིན་ན་ད་སྒོར་མོ་ཁྲི་གཅིག་དེ་འདྲ་ཞིག་ཡོད་རེད། དེ་འདྲ་བྱེད་ཙམ་པ་ས་ཡ་20་ལྷག་ཞིག་གྱོང་གུད་འགྲོ་བསྡད་ཀྱི་འདུག་ད་ཡིན་ནའི་ས་ཡ་20་ཆ་ཚང་ཞིག་ང་ཚོ་བྱེད་ཐུབ་མ་ཐུབ་ཟེར་ཡ་དེ་གནས་སྟངས་ཁག་ཁག་རེད། དེ་ཡིན་དུས་ད་རོགས་སྐྱོར་དེ་ག་འདྲ་བྱེད་དགོས་ཀྱི་ཡོད་མེད་ད་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ད་ག་ཚོད་ཐུབ་ཐུབ་ཅིག་ཞུ་ཡ་ཞུ་བསྡད་ཀྱི་ཡོད་རེད། ལོ་རྟག་པར་རེ་ཞིག་འབྱུང་བའི་གོད་ཆག་རེད། གང་ཅིའི་ཐོག་ལ་ཡ་ཕྱག་རོགས་ཞུ་བསྡད་ཀྱི་ཡོད་རེད་དེ། ད་ནང་སྲིད་ལས་ཁུངས་ནས་ཆ་ཚང་གནང་ཐུབ་ཡ་དེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། བར་ལམ་ནས་བྱས་ནས་གང་ལྟར་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་དཀའ་ངལ་ཆེན་པོ་འདི་འདྲ་འཕྲད་པའི་སྐབས་ལ་ཨ་ནི་མང་ཚོགས་ནས་ཅིག་མི་མང་གི་ད་རོགས་སྐྱོར་སློང་ཡ་དེ་འདྲའི་གི་ལམ་སྲོལ་ཅིག་ཆགས་བསྡད་ཡོད་རེད། འདི་སྒེར་པ་ཚོས་བྱས་ཡོང་དུས་ཙམ་པ་ལ་ཡང་བསམ་ཚུལ་མི་འདྲ་བ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་སྒེར་པ་ཡུ་ཊུབ་པར་སི་དང་དོ་སྣང་ཡོད་མཁན་དང་དེ་འདྲའི་ད་ལྟ་བར་དུ་མང་པོ་གནང་ཡོད་རེད། ཨ་ནི་དངུལ་ཡང་ཅིག་ཕོན་ཆེན་པོ་རེ་བྱུང་སོང་ན་ནི་ཡང་དེའི་ལྷག་མ་དེ་ག་འདྲས་བྱེད་ཀྱི་ཡོད་མེད་ད་ང་རང་ཚོ་སྤྱི་ཚོགས་ནང་སྒྲུང་ཡོད་པ་དེ་རྣམ་པ་ཚང་མ་མཁྱེན་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་སྤྱི་ཚོགས་ནང་ལ་གོད་ཆག་ཆེན་པོ་བྱུང་བའི་སྐབས་ལ་ནང་སྲིད་རང་གིས་སྣེ་ཁྲིད་བྱས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞལ་འདེབས་བསྡུ་སློང་བྱེད་ཡ་དེ་བྱས་པ་ཡིན་ན། ཨ་ནི་ད་ལྟ་ལ་དྭགས་ས་ཁུལ་ལ་ཡང་ང་ཚོ་ག་ཚོད་ཅིག་རོགས་བྱེད་དགོས་འདུག་ཨ་ནི་གལ་སྲིད་ཨ་ནི་མི་མང་ངོས་ནས་ཡང་ཅིག་བསྡུ་རུབ་འདྲ་བོ་བྱུང་བ་ཡིན་ན་ཨ་ནི་དེ་གས་དེ་ལ་དྭགས་ལ་དགོས་ཚོད་ཅིག་ང་ཚོ་ད་ལྟ་ཅིག་ཕུལ། ཨ་ནི་དེ་ལས་ལྷག་མ་དེ་གས་དེ་མ་འོངས་པ་ཡང་འབྱུང་བའི་གོད་ཆག་རེད། ཅིག་སྟོན་ཉེན་རེད། ག་ཚོད་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་གས་དེ་ལ་ཡང་རོགས་པ་བྱས་ལ་ཨ་ནི་ནང་སྲིད་རང་ལ་མ་རྩ་ཅིག་འདུག་བཞག་ཐུབ་ན་བསམ་པ་རེད། ཨ་ནི་སྤྱི་བཏང་གི་ད་ཨ་རིའི་རོགས་དངུལ་ཆད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་གྱི་དོ་ཕོག་ཕྲན་བུ་ཅིག་འགྲོ་བསྡད་ཡོད་པ་དེ་རྣམ་པ་མཁྱེན་མཁྱེན་པ་རེད། ཡིན་ནའི་ངས་གྲོས་ཚོགས་ནང་ལ་ཞུས་ཡོད། གྲོས་ཚོགས་ཕྱི་ལོགས་ལ་ཞུས་ཡོད། དེ་ཨབ་སུ་བསྡུ་མ་ཐུབ་པ་དང་དེ་འདྲའི་སྐད་ཆ་དེ་གང་ཡང་མ་རེད། དེ་འདྲའི་གི་དུས་ཚོད་ཅིག་ལ་ཡ་ད་མང་ཚོགས་ནས་ཨ་ནི་ཅིག་མང་ཚོགས་ལ་སྐུལ་མ་བཏབ་བྱས་ད་མ་དངུལ་གསོག་དགོས་རེད་ཟེར་ཡ་དང་དེ་འདྲའི་དགོངས་ཚུལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཚོའི་ཐོག་ལ་ད་ལྟ་ང་ཚོ་བཀའ་ཤག་ཚོགས་བྱས་ཐག་གཅོད་ཡ་ཡིན་ཏེ། ཨ་ལེ་ད་ལྟ་ཁ་ཚ་དགོས་གཏུགས་ད་ལྟ་ལ་དྭགས་ལ་ཡ་ཨ་ནི་འབྲོག་པ་ཚོ་ལ་གོད་ཆག་བྱུང་བཞག་པ་དེ་ལ་ཡ་རོགས་བྱེད་ཡག་ཆེད་དུ་ཨ་ནི་མི་མང་ངོས་ནས་ཨ་ནི་ཅིག་ག་ཚོད་ཐུབ་ཐུབ་ཅིག་ཞལ་འདེབས་གནང་ཐུབ་པ་ཡིན་ན་ཨ་ནི་དེ་གས་བོད་མི་གཅིག་གིས་བོད་མི་སྒྲིག་འཛུགས་གཅིག་གིས་ད་འགྲོ་སོང་བཏང་ཡ་ལ་ཕན་གྱི་ཡོད་རེད་ལ། ཨ་ནི་ད་ལྟ་ལྷག་པར་དུ་ད་ལྟ་གོད་ཆག་བྱུང་བཞག་པ་དེ་གས་དེ་ལ་ཐུགས་ཕན་གསོས་ཡ་ཡིན་དུས་ཚང་མ་ལོག་དེ་མཉམ་ཞུགས་གནང་རོགས་གནང་། སྤྱི་བཏང་གི་སྤྱི་ཟླ་2་པའི་ཚེས་28་ལོ་གསར་ཚེས་པ་1་ཉིན་མོ་ལ་ཡ་ཨ་ནི་གླེ་དང་བྱང་ཐང་ཁུལ་ལ་ཡ་གངས་ཤུད་འདུག་བརྒྱབ་པ་རེད། འདི་རྗེས་ལ་ཡ་དམིགས་བསལ་གྱི་ད་འབྲོག་པ་དེ་ཚོ་དཀའ་ངལ་འཕྲད་ཡོད་དུས་ཨ་ནི་ས་གནས་འགོ་འཛིན་ངོས་ནས་ཨ་ནི་བརྒྱ་དཔོན་འགོ་པ་ལ་འབྲེལ་བ་ཞུས་པ་ཡིན། ཨ་ནི་སྐབས་དེ་དུས་ཀྱི་གནས་སྟངས་ཆ་ཚང་འདུག་ཞུ་བའི་སྐབས་སུ་ལ་ཡ་ཨ་ནི་འགོ་པ་རྣམ་པ་ཚོས་ཀྱི་སྤྱི་ཟླ་3་པ་ལ་ས་གནས་འགོ་འཛིན་འདུག་ཐེངས་དང་པོ་ཨ་ནི་གཞུང་འབྲེལ་འདུག་ལས་ཀྱི་འདུག་རྩིས་ཡོད་དུས་ད་ག་རང་ལ་ཨ་ནི་ཁོ་རང་ཚོ་ཞུ་གི་ཡིན། ཛ་དྲག་མ་ཕེབས་ན་འགྲིག་གི་འདུག་ཟེར་ནས་ཁོ་རང་ཚོ་ཞུས་པ་རེད། ཞུས་པ་ནང་བཞིན་གྱི་ཨ་ནི་བྱང་ཐང་ཆུ་མོར་ཕྱོགས་ཡིན་པས་ན་ཡང་ད་གངས་ཤུགས་ཆེ་བོ་བརྒྱབ་ཡོད་དུས་ཨ་ནི་ལམ་ཁ་གསང་ཡ་དང་འདི་འདྲའི་ཐོག་ལ་ལ་དྭགས་ཀྱི་སྤྱི་འཐུས་སྐུ་ངོ་ཀརྨ་རྣམ་དག་ལགས་ལ་འབོད་སྐུལ་ཞུ་བའི་ཐོག་ནས་JCB་བཏང་ནས་ལམ་ཁ་ཨ་ནི་གངས་སེང་ཡ་དེ་འདྲས་འདུག་གནང་ཐུབ་པ་བྱུང་འདུག་ཟེར་ནས་ཞུ་ཡ་ཡིན། དེ་རྗེས་ལ་ཡ་སྤྱི་ཟླ་3་པའི་ཚེས་17་ནས་21་བར་དུ་བྱང་ཐང་ས་ཁག་བརྒྱད་ལ་ཡ་ཨ་ནི་སྐོར་སྐྱོད་འདུག་འགྲོ་བ་ཡིན། སྐབས་དེའི་དུས་ལ་ཡ་བྱང་ཐང་གི་ཨ་ནི་འགོ་པ་རེད་མི་མང་རྣམ་པ་ཚོ་ལ་འདུག་ཐུག་པའི་སྐབས་སུ་ཨ་ནི་སེམས་ཅན་ཤི་བའི་གི་གྲངས་ཀ་ལེན་ཡ་རེད། ད་ག་ནང་བཞིན་གྱི་ལ་དྭགས་གཞུང་གི་ངོས་ནས་རྩྭ་དང་ཕྱག་འདུག་གནང་ཐུབ་པ་དེ་འདྲས་བྱང་ཐང་ས་གནས་ཁ་ཤས་ལ་འདུག་བྱུང་ཤག་ཟེར་ནས་འདི་གཅིག་ཞུ་ཡ་གཅིག་དང་ཨ་ནི་སྤྱི་བཏང་གི་ད་ནང་སྲིད་ལས་ཁུངས་ཀྱི་ངོས་ནས། ད་ལོ་གཉིས་ཙམ་ཅིག་བསྟུད་མར་ད་བྱང་ཐང་གི་འབྲོག་པ་ཆེད་དུ་ལ་ཡ་ཨ་ནི་ཕྱག་ཉོ་ཡ་ལ་འབུམ་34་གི་ལས་གཞི་ཐོག་ནས་ཨ་ནི་ཁ་སང་ཕྱི་ཟླ་11་ལ་ཕྱག་འདུག་སེ་ཉོས་ནས་བྱང་ཐང་འབྲོག་པ་ཆེད་དུ་འདུག་སེ་གནང་ཐུབ་པ་འདི་འདྲས་བྱུང་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་འདི་གི་ཟླ་བ་གསུམ་བཞི་འདི་འདྲས་འདང་ཡ་ད་གལ་ཡོད་མ་རེད་དེ། ཡིན་པས་ན་ཡང་ད་གང་ལྟར་འདི་སྒང་ལ་ཡ་གཅིག་ཁོ་རང་ཚོ་ག་རེ་ཞུ་གི་འདུག་ལབ་ན་ན་ནིང་ལོ་ལ་ཡ་ད་དབྱར་ཁ་ཆར་པ་མ་བབས་པའི་དཀའ་ངལ་ལ་བརྟེན་ནས་ད་ལྟ་རྩྭ་ཐང་དུ་སྐྱོ་བོ་ཡོད་པའི་གི་རྒྱུ་མཚན་ཅིག་བཤད་བསྡད་ཀྱི་འདུག་དེ་གང་ལྟར་རྒྱུ་མཚན་འདི་འདྲ་ལ་བལྟས་པའི་ཐོག་ནས་ད་གང་ལྟར་སེམས་ཅན་ད་ལྟ་བར་དུ་ཤི་བའི་གྲངས་ཀ་དེ་4140་རེད་ཤག་ཟེར་ནས་ཞུ་ཡ་ཡིན། ད་དེ་ཡང་གླེ་ཁུལ་ལ་ཡང་འབྲོག་པ་དྲུག་ཡོད་རེད། འདི་གི་ཤི་ཐོ་སྤེལ་འདུག་ལེན་ཡོད། དེ་ད་ལ་དྭགས་གཞུང་གི་ ངོས་ནས་རེད། ད་ག་ནང་བཞིན་གྱི་Animal Husbandry ངོས་ནས་ད་ཚང་མ་གི་ངོས་ནས་ད་ག་ད་རོགས་པ་གནང་ཡ་དེ་འདྲའི་ཐོག་ལ་ད་དོ་སྣང་གནང་བསྡད་ཀྱི་ཡོད་རེད་ལབ་ནས་དེ་ཞུ་ཡ་དང་། ཨ་ནི་ལས་ཁུངས་ངོས་ནས་ཛ་དྲག་གི་ཐོག་ནས་ད་དོན་དངོས་ལ་ངེད་ཀྱི་ས་ཆ་འདི་ལ་ཨ་ནི་སེམས་ཅན་ད་ཕོན་ཆེན་པོ་འདུག་ཤི་ཡོད་དུས། ཨ་ནི་སྐབས་དེ་དུས་ལ་ཡ་ས་གནས་འགོ་འཛིན་དང་ཨ་ནི་ལ་དྭགས་ཀྱི་སྤྱི་འཐུས་ཨ་ནི་སྐུ་ངོ་ཀརྨ་རྣམ་དག་ཨ་ནི་ང་གཉིས་འདུག་ཆེད་མངགས་ཕར་སུམ་མདོ་དང་བཅུད་མོ་ལ་འགྲོ་བ་རེད། སྐབས་དེ་དུས་ཀྱི་ཨ་ནི་འབྲོག་པ་དེ་ཚོ་ཐུག་ཨ་ནི་ཁོང་ཚོ་ལ་ཡ་ད་ཕྱག་དགོས་དགོས་དུས་ཨ་ནི་ཕྱག་ལས་ཁུངས་ངོས་ནས་ཕྱག་དང་དེ་འདྲས་བཏང་ཐུབ་པ་དེ་འདྲས་བྱུང་ཡོད་རེད། དོན་དངོས་ས་ཆ་དེ་ལ་ད་དེ་མ་ཡིན་པའི་གི་ད་སྤྱི་བཏང་གི་བྱང་ཐང་ཆ་ཚང་ལ་ཡ་སེམས་ཅན་ཤི་ཡོད་དུས་ཨ་ནི་འདི་ཆེད་དུ་ལ་ཡ་གུན་གསབ་ཅིག་ཨ་ནི་གནང་རོགས་ལགས་ལབ་ནས་འབོད་སྐུལ་ཞུ་གི་འདུག་ཨ་ནི་འདི་ལ་ཡ་ཨ་ནི་ཚང་མས་ཀྱི་རྒྱབ་སྐྱོར་གནང་བའི་གི་ཨ་ནི་རེ་བ་ཡོད་ལབ་ནས་ཞུ་ཡ་ཡིན།